ཆུ་ཚོད་9་དང་ཕྱེད་ཀ་རེད་ད། ད་ནི་ཚོང་ཁང་པུ་ར་ཀློ་སི་བྱེད་འགྲོ་འདུག་ད་མི་ཡང་ཉུང་རུ་ཉུང་འགྲོ་ཨ་ཤོ། འདི་པུ་ར་ཀློ་སི་བྱེད་ཀློ་སི། नरम ज़बान वाले तू है सब कुछ जाना। ཅུ་ལི་བ་ལ་ད་དུང་བསྡད་ཤག་འདུག་ཁོང་ཚོ་བསྡད་ཤག་སབ་ཇི་བཙོང་ཡ་དང་ཁམ་བུ་བཙོང་ཡ་ཚང་མ་བསྡད་འདུག་ད་ག་ལེ་ག་ལེ་ལོག་འགྲོ་འདུག་ཚང་མ། འོ་དེ། མར་ཀེཊ་འདིར་ད་ལེག་མར་ཀེཊ། ད་མི་ཡ་པུ་ར་ག་ལེ་ག་ལེ་ལོག་འགྲོ་འདུག་ད། འོ་ད། दिल में दीवान तू है सब कुछ अरे बोल रहे हो तो। मिल्क तेरा वादा और दिलों की हामी। ऐसा कैसों को दिया है, ऐसा कैसों को दिया, बंगला मोटा घर दिला दे, एक नहीं तो शान बुला दे। ऐसा क्या ད་སབ་ཇི་འདི་རུ་ད། ऐसा कैसों को दिया। འདི་རྒྱལ་བ་རིན་པོ་ཆེ་ཕེབས་རོགས་དང་ད་དེ་ལས་ལ་དེ་སྐུ་མ་དེ་བཞིན་དང་། क्या यार गिरेगा अभी। ཤོ། ད་འདི་ལེ་སི་ཊི་རེད་ཟེར་ན་ད། དེ་མ་སྲིད་པའི་གང་ཡིན་འདི་ཡིན་འདུག་ད་དགོང་དག་དེ་མི་ཡང་ད་ག་ལེ་ག་ལེ་ཚོགས་འགྲོ་འདུག་ཆུ་ཚོད་9་པ་ཡོལ་ཚར་འདུག་འོ་འདི་སྲིད་པའི་གང་ཡིན་འདི་ཡིན་འདུག་ཟེར་ན་རྣམ་པ་ཚང་མ་འོ་འདི་འདྲ་རེད་ཤག་ཞུ་ཡ་ཡིན། འདི་རྒྱལ་བ་རིན་པོ་ཆེ་གི་དགོན་པ་དེ་རྒྱབ་ཤ་ཡ་རུ་ཆོས་ད་ནང་པའི་ཆོས་ཚོགས་ཀྱི་འདུག་ཟེར་ན་ནང་ལ་དྭགས་ཀྱི་འདི་ནང་པའི་ཆོས་ཚོགས་ཡོད་རེད་བ། འོ་འདུག་ཟེར་ཚང་མ་འདུག་ཟེར་ཞིག་རྒྱལ་བ་རིན་པོ་ཆེ་སྐུ་པར་དེ་རེད་བ། འོ་འདུག་ཟེར་ཁོང་གསུང་ཆོས་གནང་ཞིག་ད་འདི་དེ་ལོའི་ཞུ་གནང་ཡོད་རེད་ལ་དྭགས་ལ། ནི་ད་ད་རེས་རྒྱལ་རེད་ཆེད་ལ་ཡ་ནི་ཕར་པ་ལ་ད་འདི་ཛ་སྐར་ལ་འདི་ཡོད་གསུང་འདུག་གསུང་ཆོས་ཉི་མ་གསུམ་ནི་ཕར་ཕེབས་ཀྱི་རེད། འདི་ནས་ཡང་ཚུར་ཕེབས་ད་རང་ཞུ་དགོས་རེད། འདི་ལ་ལ་རེད། ལགས་སོ། ཨ་ནི་ད་རེད། ད་ལྟ་རྣམ་པ་ཚོ་འདུག་ཟེར་ན་ལེག་སི་ཊི་ཟེར་ད་རེད་རེད། འདི། འདི་ཡ་འདི་གང་འདི་བོད་པའི་ཟ་ཁང་ཞིག་རེད་ཤག་ཅི་ད། འདི། ཁ་ས། CHEFS Chef's Kitchen ཟེར་བ། འོ་དེ། བོད་པའི་ཟ་ཁང་ཞིག་རེད་དེ། འོ་དེ། གང་ཐོག་ཐོག་དེར་ད། ཏོག་འོ་དེ། ལགས་སོ། འོ་དེ་ད་ཞུ་ས་དེ་ཟེར་ད་རྣམ་པ་ཚོ། འོ་དེ་ཞུ།